ལྷན་རྒྱས་རྣམ་པ་ཚོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རྣམ་པ་ཚོ་མཁྱེན་གསལ་ལྟར་རེད། དེ་རིང་ཡང་ང་དེ་སོ་ན་བཱད་སླེབས་བསྡད་ཡོད། ཁོ་རང་ངའི་གྲོགས་པོ་བཀྲ་ཤིས་ཚེ་བརྟན། ག་འདྲ་བྱུང་སོང་། སྐྱིད་པོ་བྱུང་སོང་། སྐྱིད་པོ་ཆགས་སོང་དངོས་གནས། དངོས་གནས་སྐྱིད་པོ་བྱུང་སོང་། ད་ལྟ་ང་གཉིས་འོག་ལ་མར་ཇ་ཀུ་ཙི་ཆུ་ཚ་བོ་ནང་ལ་འཛུལ་ཡོད་ར། ཆུ་ཚ་བོ་བྱས་གྲང་མོ་བྱས་དེ་ཚོ་ཚང་མ་འཛུལ་ཚར་རེད། ཨ་ནི་ང་གཉིས་ཡར་སླེབས་ནས་ཚ་ཁང་སྦུག་ལ་འཛུལ་ཚར་ཡིན། དངོས་གནས་ཐོན་དུས་ད་དེ། ཁོ་ད་ཅིབ་ད་ཆུ་བཞག་ད་དེ་དངོས་གནས་གཟུགས་པོ་ལ་ཕན་ས་རེད། ཕན་ས་རེད་ལབ་ཡིན་པ། ཕན་ས་རེད། དངོས་གནས་ཕན་ས་རེད། གཟུགས་པོ་དཔེ་ཡག་པོ་རེད། ཨོ། ཁོ་ཏིས་ཨོ་ཝར་ཝེཊ་འདུག་ཏིས་ཅིག་ཨོ་ཝར་ཝེཊ་འདུག་དེ་ངས་ཨོ་ཝར་ཝེཊ་ཡིན་དུས་མར་ཝེཊ་ལུ་སི་བྱེད་ཡ་ལ་ཡག་པོ་ཡོད་རེད་ལབ་ཡིན། ད་ཁོ་ཅིབ་ད་ཆོད་དེ་ཤག་ང་དཔེ་སྐྱིད་པོ་ཆགས་སོང་། ད་ང་གཉིས་འདི་ལ་ང་གཉིས་ཀྱི་ཕེ་ཝ་རི་ཊི། ང་གཉིས་ལ་དེ་ཤག་ད་ངེད་ཀྱི་ཕེ་ཝ་རི་ཊི་ཌི་རིང་སི་གཅིག་འདི་རེད། ཁེ་རོ་ཊི་ཇུ་སི། ད་དེ་འཐུང་། ཨ་མ་མ་མ་དཔེ་ཞིམ་པོ་འདུག་འདི་ནང་ག་རེ་ག་རེ་ཡོད་ཧ་གོ་ཡ། ཧ་གོ་མེད་ཨ། འདི་བར་ག་རེ་ཡོད་ཧ་གོ་ཡ། ལ་ཕུག་དམར་པོ་ཡོད་ཨ། ཁེ་རོ་ཊི། ལ་ཕུག་དམར་པོ་དང་ཀུ་ཤུ་གཉིས། ད་དེ་དཔེ་ཡག་པོ་རེད་ད། དཔེ་སྐྱིད་པོ་ཆགས་སོང་། ཨ་ནི་རྣམ་པ་ཚོ་སོ་ན་བཱད་ཕེབས་དགོས་ཀྱི་ཡོད་ན་ཝེཊ་ལུ་སི་བྱེད་ཡ། ཨ་ནི་དེ་ག་ནང་བཞིན་གྱི་གཟུགས་པོ་ལ་ད་ཅིག་དཔེ་མ་སྲིད་ཕན་གྱི་འདུག་ཨ་ནི་དེ་ལ་མ་སཱཇ་བཏང་མཁན་ཡོད་རེད། རྐང་པ་མ་སཱཇ་བཏང་མཁན་ཡོད་རེད། ལག་པ་མ་སཱ་གཟུགས་པོ་གང་ཚང་མ་སཱཇ་བཏང་མཁན་ཡོད་རེད། ཨོ་ཡ། ཨ་ནི་ཁ་ལག་ཟ་ས་དང་ཚང་མ་དེ་ལ་ཡོད་རེད་བ། སྐྱིད་པོ་ཞེ་པོ་ཡོད། ད་ལྟ་ང་དེ་རྗེས་ལ་ཁ་ལག་ཟ་ག་འགྲོ་ལོ། ཨོ་རེད། དེ་ཕ་ན་རྡོ་ཞིག་འདུག་ཨ་རྡོ། དེ་ག་རེ་ཧ་གོ་ཡས། ཧ་གོ་མེད་ཨ། ཧྥི་རི་མ་སཱཇ་བཏང་ཡ། རྡོ། གྱོང་ལ་རྒྱག་རྒྱག་ཨོ་དེ་རྡོ་དེ་ཚ་བོ་རེད་ཚ་བོ། ཚ་བོ་ཚ་ཤང་ད། ཁྱོད་ཕ་ན་དེ་ར་ཀོ་ཨོ་མདོ་མ་ན་ཙོག་ར་བ། ཨོ་རྒྱབ་རུ་སུ་གནས་ངོ་ང་ག་རེ་ཟེར་མེད་གོ་ན་རེ་གནས་འདི་ར་བ། སྤྲང་མོ་ཕན་ཡ་བྱིན་པས། བྱས་ཡིན་ད། ཡག་པ་རེད། ད་འདི་ན་མ་སཱཇ་གཏོང་གི་ལེ་ཡིན་ད། ད་དེ་ན་མ་སཱཇ་གཏོང་ད། འདི་ཚ་བོ་ད་མོ་ཊ་དེ་ག་དུས་ཚོད་ཆགས་སོང་མ་རེད། འདི་ཚ་བོ་ད། དཔེ་ཚ་བོ་ཡོད། ཨོ་ད་དེ་རྒྱབ་དེ་རེད། རྒྱབ་ལ་མ་སཱཇ་རེད། ད་རྒྱབ་ག་རྒྱབ་རེད། ལག་པ་ལ་མ་རེད། རྒྱབ་ལ་རེད། རྒྱབ་ལ། ཨོ་དེ་རྒྱབ་དེ་རེད་དྲན་དགོས་རེད། ཨོ་དེ་དེ། མཚམས་མཚམས་རྒྱབ་ན་དེ་སུ་དེ་རེད་ཡོད། ཨོ། ས་རེད་གོ། དུས་ཚོད་གྲང་མོ་ཆགས་སོང་མ་རེད་ད། དེ་ཨ་ཧ་ཧ་ཧ་དེ། ཨ་དེ་མཚམས་མཚམས་ཟུག་རྒྱག་དེ་ས་དེ་འདྲ་ཡོད་ན། ད་དེ་ཁྱེད་ནེམ་དཔེ་སྐྱིད་པོ་འདུག་ང་རྟག་པ་ཅིག་ཡ། རྡོ་ག་རེ་ཚ་བོ་དང་། རྡོ། དེ་གོ་རེད། དེ་ཕན་གྱི་རེད། ད་ཧྥི་རི་རེད། ད་སོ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 ་མ་སཱཇ་བཏང་གིན་འགྲོ་ན། རྡོ་འབུར་པོ་གི་དེ་རྒྱ་ནས་ཡོད་ཟེར་བ་དེ། ཨོ་དེ་ད་དེ་དེ་ཨོ་དེ་ཚུར་ཡ། ཨོ་ང་རང་རྒྱབ་ལོགས་ཅིག་ན་འདུག་ད་དགོང་ཨོ་སྤྲང་མོ་ཕན་གོ། དེ་སྐྱིད་པོ་འདུག་དེ་སྐྱིད་པོ་འདུག་ད་ང་ཡི་དེ་ཅིག་ཁ་ལག་ཟ་ག་འགྲོ་ཨ། རེད། ཁ་ལག་ཞིམ་པོ་ཟ། ཨོ་ལོ་ལོ་ལོ། དེ་དངོས་གནས་དྲང་གནས་སྐྱིད་པོ་ག་འདྲ་འདུག་འདྲ་མི་འདྲ་ཡོད་ད། འོག་ཆུ་ནང་ལ་འཛུལ། ཨེ་མ་སཱཇ་བཏང་། ཚ་ཁང་ནང་འཛུལ། ཉི་མ་ཡིན་ན་ད་གྲང་གློག་ཁང་པ་ད་བ། ཆ་ཁང་ནང་འཛུལ་ཡ་ཡོད་ད། དེ་སྒོ་རྒྱག་གི་ད་བ། ན་ཚ་དེ་ག་ར་ཁ་ཡོད་མ་ར། འོག་གི་ད་ལྟ་རླངས་པ་གི་ཁང་པ་ཅིག་ད་བ། དཔེ་མ་སྲིད་སྐྱིད་པོ་རེད་ད། དེ་སྒོ་རྒྱག་གི་ད། དེ་སྒོ་རྒྱག་གི་ད་རེད། དེ་ན་ཚ་གི་རེད། ན་ཚ་མེད་ན་ད་འགྲིག་གོ་ར་ལས་ཁུ་སོ་ལ། སོ་ན་བར་དུ་དངོས་གནས་དེ་སྒོ་རྒྱག་རྒྱག་ར། ད་དེ། དེ་རླངས་པ་ནང་འཛུལ་དེ་སོ་ལ་ལ་ར། ཨ་ཧ་སི་ཊིམ་བཱཐ། ད་སོ་ན་ད་དེ་སོ་ན་རེད། དེ་བས་སོ་ན་རེད། མི་འདི་སི་ཊིམ་ར། རེད། མི་འདི་རློན་པ་རེད། འདི་ཌ་རའི་རེད། གཅིག་འདི་རློན་པ་བྱས་ནས་གཟུགས་པོ་བྱས་ཡ། འདི་སྐམ་པོ་བྱས་ནས། ཨོ་ཡ་ད་སྐྱིད་པོ་འདུག་སྐྱིད་པོ་འདུག་ད། སྐྱིད་པོ་བཏང་ཨ། ཨོ་ཡ། རྣམ་པ་ཚོ་ཕེབས་ན་དེ་འདྲའི་རང་གནང་རོགས་བྱེད་ཞུ་ཡ་ཡིན། འདི་རྡོ་དེ་ཡང་ག་རེ་རེད་བསམ་གི་རེད་བ། ཌི་ཛའིན་རེད་བསམ་གི་རེད་བ། འདི་ཌི་ཛའིན་མ་རེད་ཞུ་ཡ་ཡིན། འདི་དེ་འདྲ་བྱས་ནས་མ་སཱཇ་བཏང་ཡ་རང་རེད། ཨ་ནི་དེ་གི་ཁྱེད་རྣམ་པ་ལ་ངོ་སྤྲོད་བྱེད་ཀྱི་ཡོད། ང་རང་ཉིད་སྐྱིད་པོ་བཏང་བསྡད་ཡོད། སྐྱིད་པོ་སྤྲང་འདུག་ངོ་མ་སྐྱིད་པོ་འདུག་ང་རྟག་པར་ཡོང་གི་ཡོད་ད། ཡ། ཉི་མ་ཧབ་ཏ་བདུན་ཕྲག་རེ་རེ་ཐ་མ་རེ་རེ་ཡིན་གཅིག་མིན་གཅིག་ཡོང་གི་ཡོད་ད། ལོ་སྔོན་མ་ནས་རེད། མོ་ཊ་བཏང་བསྡད་ཡོད་ར། རེད་རེད་རེད། གཟུགས་པོ་ནམ་རྒྱུན་ལུས་རྩལ་ཞེ་དྲག་མི་རག་དེ་ནས་ཨ་ན་སླེབས་འོང་དུས་སྐྱིད་པོ་ཡང་སེ་དངོས་གནས་ཐ་མ་སོང་སྟོན་རོ། རེད་རེད། སྐྱིད་པོ་འདུག་འོ་ཡ་ད་ང་ཚོ་ཁ་ལག་ཅིག་ཟ་ག་འགྲོ་གི་ཡིན་ནས་རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་བྱེད་ཞུ་ཡ་ཡིན། འོ་ད་ང་གཉིས་གཉིས་ཁ་ལག་ཟ་ཡ་ཡིན་ད། ད་ཁ་ལག་ཟ་ཡ་དུས་ཚོད་རེད། ཁ་ལག་ཟ་ཡ་དུས་ཚོད། ད་འདི། ཀོ་རི་ཡ་གི་ལུགས་སྲོལ་གྱི་སྒོ་ང་བེག་བྱས་བཞག་ཆོག་བཙོས་བཞག་ཆོག་མ་ད། ཨེ་རེད། མེ་ནང་ལ་བསྲེགས་བཞག་ཆོག་ཡ་ཡ་ཡ། སྒོང་བསྲེགས། སྒོང་བསྲེགས། ད་དེ་ཞིམ་ལེ་དུ་བ་དྲི་མ་རེད། ཚིག་འདྲེ་རེད། ད་སྒོང་བསྲེགས་ཟ་དགོས་ལེ་རེད་ཀོ་རེད། ད་སྒོང་བསྲེགས་ཟ་བྱས་ན་དེ་ནི། འོ་ལེ་རེད། འོ་རེད། རྒད་པོ་གི་དེ་ནི། དར་གོ་དར་གོ་དར་གོ་རྟ་རྒད་པོ་དར་གོ་རྒྱུག་ལེ་རེད་ཟེར་རྒྱུག་རེད་ད་ང་། རེད་ཡ། ཁྱོད་ཀྱིས་ཟ་ན་ལྟ་ཡིན་ལྟ་གྱིན་ན་ལྟ་ད། ག་རེ་འདུག་ཞིམ་པོ་འདུག་དེ་ཚོ་སྒོ་སར་བྱོས་དང་། ག་འདྲ་འདུག་ད་ཞིམ་པོ། ཚིག་སྦྱོར་དྲི་མ་ཁྲག་དོ། འདི་ག་རེད། དེ་དོན་དག་ང་གཉིས་ཁ་ལག་ཚོས་འོང་རོ། ཁ་ལག་གྲ་འདྲེ་འོང་དུས་དེ་འདི་གློག་འབར་འོང་རོ། གློག་འབར་འོང་དུས་དེ་ཁ་ལག་ལེན་ཤོག་ཚོ་རེད། ཨ་ལེ་སྐད་བཏང་ས། སྐད་གཏོང་བྱེད། དེ་འཇོག་ཚོགས་དང་ཚར་མོ་ད་ར་འབར་གློག་དམར་ཚོབ་ཚོབ་ཚོབ་ཚེ་འོང་དུས་ཨ། ད་ཆེ་འདྲ་དེ་ཁོར་ཁ་ལག་ད་ཁོར་ཁ་ལག་དེ་འདྲ་ཅིག་ར་ཙམ་ལ་པོག་རེད་ཟེར། འོ་འདུག་ཨོ་ཡ། འདི། དེ་འདྲའི་ཁུལ་དུ་ད་ངའི་ཁ་ལག་ཚ་བོ་ཚ་རྐྱང་ཁུལ་དུ་བསྡད། འདུག་གོ་ཅི་དེ་ཁྱད་མཚར་ཞོག་འདུག་མི་ས། ཨོ་ཡ། ད་གོ་ཅ་ཅ་པམ་དུ་ན་ཆོག་རེད། འདི། དེ་ལ་འདྲེ། ཡ། ད་ཞིམ་པོ་ཡོད་རེད་ཁོ་རེད། འདི་རེད་ཁ་ལག་ང་དགའ་རྒྱུ་འདི་རེད་ད། སུན་དུ་བུ་ཟེར་སུན་དུ་བུ། ཡ་ཡ་ཡ། འདི། ཡ། འདུག་ཨ། ང་ཙོག་སོང་ཨ། ཡ་ཁོ་འདྲེ། ད་གད་སྙིགས་མང་པོ་འདུག་ཡ། དེར་ ད་དེ་ནི་ཅིག་ཨེ་པེ་ཊའི་ཛར་ཅིག་སོ་ད་ཨེ་པེ་ཊའི་ཛར་དེ་གའི་ཨེ་ཀ། དང་པོ་དེ་ཟ་ར་བ། དེ་ཀེམ་ཆི་ཟེར་དེ་ལ། ཀོ་རི་ཡ་ཚང་གི་འོ་ན་མིན་ན། ག་འདྲ་འདུག་ཧའི། ཨའོ། ད་རུང་ཁུལ་དེ་འདུག་ད་ངས་དེ། འདུག་ཆུ་དུ་ཁུལ་དེ་འདུག་ཨོ་ཡ། ང་འདི་དགའ་བོ་ཞེ་པོ་ཅིག་རེད། ཀོ་རི་ཡན་གྱི་ཨེ་པེ་ཊའི་ཛར་དེ་ཚོ། ཟུ་ཀི་ནི། འདི་རྒྱ་མི་སུ་སེ་ལ། ཀེམ་ཆི། ནཱ་པ་ཀེ་བེ་ཇི་གི་རོ། དེ་རིང་འདི་ཤ་མོང་རེད་ཤག་ཤ་མོང་རེད། ཨོ། ད་འདི་ང་སུན་དུ་བུ་རེད་ད། ད་ང་གཉིས་གཉིས་ཤེས་པོ་བཏང་དེ་རྣམ་པ་ཚོ། གཟིགས་དང་དེ། སོ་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 དགའ་ཡ་དེ་ཁ་ལག་དེ་ང་བཤད་ཡོད་བ། ཁོ་ད་གེ་ལ་འདི་ང་སོང་ཕག་པ། ཕག་ཤ་ཧྥ་རའི་བཏང་བྱ་འཇོག Spicy pork། མཉམ་དུ་ལ་སི་ཝིཌ་སུབ་འདུག་ཨ་ནི་ཨེ་པེ་ཊའི་ཛར་ཡོད་རེད་བ། འབྲས་ཡོད་རེད་བ། ནི་དེ་སུན་དུ་བུ་ཟེར་དུས་ག་ནས་ཏོ་ཧྥུ་བྱས་སི་ཧྥུཌ་འབུ་མང་འབུ་ཤ་ཡོད་རེད། ཨ་ནི་འབྲས་བྱས། ཨ་ནི་ཨེ་པེ་ཊའི་ཛར་དེ་ག་རང་རེད། ད་ང་གཉིས་གཉིས་ཁ་ལག་ཟ་ཡིན་ད། འབུ་ག་ཡོད་རེད་དེ་ན། འབུ་སྣ་ཁ་ཁ་ཤས་ཡོད་རེད། ལ། ཤི་རིམ་དང་དེ་ཚོ། ཨོ་དེ་ད་ང་གཉིས་གཉིས་ཁ་ལག་ཟ་ཡ་ཡིན། ཨ་ནི་རྣམ་པ་ཚོ་གིས་ཁ་ལག་ཟ་ཚར་དུས་ག་ནས་ཡང་མུ་མཐུད་ནས་གཟིགས་རོགས་བྱེད་ཞུ་ཡ་ཡིན། སྐྱིད་པོ་རང་གིས་མ་བཏང་ན། སྐྱིད་པོ་རང་གིས་མ་བཏང་ན། སྡུག་པོ་ངས་བཏང་གི་རེད། ཨོ་སྐྱིད་པོ་རང་གིས་མ་བཏང་སྡུག་མི་གིས་བཏང་གི་རེད། དེ་སྐྱིད་པོ་བཏང་རོགས་བྱེད་རྣམ་པ་ཚོ་དེ་འདྲའི་ཞུ་ཡ་ཡིན་ད། ཨོ་ཡ། ད་ཚ་བོ་དྲག་མི་འདུག་ད་གར། ད་སྐྱིད་པོ་ཡོད་རེད། དངོས་གནས་གར་ཚ་བོ་དྲག་མི་འདུག་ད། ད་ཅིག་བསྡད་ད་སྐྱིད་པོ་ཅིག་བསྡད་ད། ཨོ་ད་བཀྲ་ཤིས་ཚེ་རིང་ཁྱོད་རང་ང་འདྲ་བོ་བྱེད་ཡ་ལོ། ཨོ་དེ་འདྲ་ཅིག་གཅིག་རམ་རྡོ་རྗེ་གཅིག་རམ་ཅང་མ་ཐོན་འདྲི་གཅིག་རམ་ཅང་འདྲི། ད་ཅིག་ང་དབུགས་བཏང་གི་རེད་བ། དབུགས་དེ་ཡ། འཇིབ་ག་ལེ་ག་ལེ་མ་ང་ག་ལེ་ག་ལེ་འཇིབ་དེ་དབུགས་དེ་ག་ལ་བསམ་བློ་བཏང་དེ་རེད་བ། དེ་ཚོར་བ་དེ་ད་གཟུགས་པོ་དེ་ཚ་ཁང་ནང་ཚུད་དེ་ཚ་བོ་ད་ཅིག་འདུག་ཨ་ཡ། ཚ་བོ་དེ་གི་ད་ཅིག་ཧ་གོ་འདུག་ཚ་སོ་པས། དེ་འདྲས་ཅིག་ཡང་ན་ཚ་སོ་པས་འདུག་བསམ་བསམ་ཅིག་གང་ལ་སེམས་པ་བཞག་དེ་ཅི་བ། ཚ་སོབ་སོབ་ཅིག་ག་ལ་སེམས་པ་བཞག་ནས་དཔེ་སྐྱིད་པོར་འཁོར། དེ་སྔོན་ན་ཐིགས་པ་རྒྱག་ད་ག་ལེ་ག་ལེ་སྔོན་ན་སྣ་གོ་ཨམ་ཅོག་གོ་ནས་ཐིགས་པ་རྒྱག་སྣ་ནས་ཐིགས་པ་རྒྱག་མ་ནས་འོ་ནས་སྔོན་ན་ཐིགས་པ་རྒྱག་ར་བ། ད་སྐྱིད་པོ་དྲག་མོ་ཡོད་ད་ད་ན་ཚ་ཚང་མ་མར་དོན་སོང་སི། ད་ན་ཚ་སེང་དྲག་རེད་སོང་བསམ་དེ་འདྲས་སེམས་པ་བཞག་སྐྱིད་པོ་བྱེད་བསྡད་ད། ད་དེ་རིང་བཀྲ་ཤིས་ཚེ་བརྟན་ང་གཉིས་ཉིན་མོ་ནས་སྐྱིད་པོ་ཆགས་སོང་ཨ། སྐྱིད་པོ་དཔེ་ཆགས་སོང་ད། འདི་ནང་ལ་ང་ག་དུས་སླེབས་ན་ཐ་མ་གསུམ་སེཊ་གསུམ་འཛུལ་གྱི་ཡོད། སེཊ་གསུམ་ལབ་དུས་ག་ནི་སྐར་མ་20 20་བྱེད་པ་ཅིག་གསུམ་འཛུལ་གྱི་ཡོད། ད་འདི་ང་གཉིས་གཉིས་ཐ་མ་དེ་རེད། རེད། དེ་འདུག་ག་ནི་ཚང་མ་གཉིས་འཛུལ་ཚར་བ། རེད། ད་འདི་སྐར་མ་20་བསྡད་ཡིན། ཨ་ནི་སྐར་མ་20་བསྡད། ཨ་ནི་ང་གཉིས་མར་ཐོན་ནས་འོག་ལ་འགྲོ་ཡ་རེད། ཨ་ནི་རྣམ་པ་ཚོ་འདི་ལ་ཕེབས་ན་དངོས་གནས་དྲང་གནས་ཀྱི་སྐྱིད་པོ་ག་ཚོད་ཡོད་མེད་དེ་ད་ཁོང་གིས་གསུང་གི་རེད། ཡོང་དགོས་ས་རེད་ཡོང་དགོས་ས་མ་རེད་མཚམས་མཚམས་ལ་མི་དེ་ང་གྲོགས་པོ་དེ་ཚོ་ད་ངོ་ཤེས་དེ་ཚོ་ལ་ཡིན་ད་ངའི་ལྟད་མོ་ལྟ་མཁན་ཚོ་ལ་ཁྱེད་ཀྱིས་ཅིག་ལབ་རོགས་བྱེད་ད། དངོས་གནས་ཡོང་དགོས་ས་རེད། དཔེ་སྐྱིད་པོ་འདུག་ལ། འདི་ནི་དངོས་གནས་ཡོང་དགོས་ས་རེད་ད། གཟུགས་པོ་ནི་ཆུ་ཚ་བོ་ནང་ན་འཛུལ་ཡ་འདི་འདི་ཁང་པ་ཚ་བོ་ནང་ན་འཛུལ་ཡ་ན་མ་ཡོང་པ་ནད་ལ་ལས་གྲངས་ཕན་ས་རེད་དངོས་གནས། དེ་ནི་ཁ་ལག་ཞིམ་པོ་འདུག་ཁ་ལག་ནི་ཞིམ་པོ་ཟ་ཡ་ནི་ཅི་དགའ་དགའ་འདུག་དངོས་གནས་ཡོང་དགོས་ས་རེད་ད་ཚང་མ། ཨ་ནི་ཕེབས་ཐུབ་པའི་རེ་བ་དང་སྨོན་ལམ་ཡོད། ཨ་ནི་ཁྲག་ཤེད་ཡོད་རྒྱུ་དེ་ཚོ་ཡིན་ན་མཐོན་པོ་ཡིན་ན་མ་ཡོང་ལབ་འདུག་མ་ཡོང་ལབ་འདུག་ནི་ཅི་སྐྱོན་ས་མ་རེད། རེད་པས། སྐྱོན་ས་མ་རེད། ཨ་ལེ། ཨ་ནི་ད་ག་ཚོད་འདི་ལ་འདི་ན་ཡོང་ཡ་ངེད་ལ་ཀོ་ཕི་དང་དེ་ཚོ་འཐུང་ཡ་ཡོད་མ་རེད་ཞུ་ཡ། ཀོ་ཕི་འཐུང་ཡ་མི་འདུག་ཨོ་ཇ་དཀར་པོ་འཐུང་ཡ་མི་འདུག་མངར་མོ་གི་རིགས་ནང་ནས་ཇ་དཀར་པོ་ཞེ་དྲག་འཐུང་ཉན་མ་རེད། དེ་ནས་ཁ་ལག་དེ་ཚོ་མ་ཟ་ཤ་ཚ་བོ་ཟ་ཚིག་མང་པོ་ཟ་དེ་ལས་ཡ་ཡོད་མ་རེད། ཁ་ལག་མ་ཟ་ནས་ཡོང་ར་བ། ཁ་ལག་མ་ཟ་བསྡད་ནས་ཡོང་ན་དེ་ཡག་པོ་འདུག་ང་གཉིས་མཐའ་མའི་མཐའ་སྡོམ་དེ་ལ་ཁ་ལག་ཟ་ད་ད་ང་གཉིས་སྐར་མ་40་ཚར་གྱི་ཁ་ལག་ཟ་ཚར་ནས་ལྷོད་ལྷོད་ཅིག་བསྡད་ཡིན་པ། དེ་དུ་ཁ་ལག་ཐོག་ཞུ་འགྲོ་གི་འདུག་ཆུ་ཚོད་ཕྱེད་ཀ་ན་ཁ་ལག་ཞུ་འགྲོ་གི་རེད་བ། མི་རེད། འོ་དེ་འདུག་ད་ང་གཉིས་མཐའ་མའི་མཐའ་སྡོམ་དེ་ཡར་འཛུལ་དུ་ཡོད། དེ་ནི་རྣམ་པ་ཚོ་ཚང་མ་ལ་བརྙན་ཐུང་འདི་སྤྲོ་པོ་ཡོང་བའི་རེ་བ་དང་། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཁྱེད་ཀྱིས་ག་རེ་ཞུ་ཡ་ཡིན་ཁོང་རྣམ་པ་ལ། ཁོང་རྣམ་པར་རྒྱབ་སྐྱོར། ཁྱོད་རྒྱབ་སྐྱོར་བཟོ་རིགས་ཅི་ལ་ཡ་ཡིན། རྒྱབ་སྐྱོར་གནང་བསྡད་པ་ཚང་མ་ལ་ཐུགས་རྗེ་ཆེ། གནང་བསྡད་པ་ཚང་མ་ཐུགས་རྗེ་ཆེ། མ་གནང་བ་ཐམས་ཅད་རྗེས་ནས་མུ་མཐུད་གནང་རོགས་གྱིས་ལ་ཡ་ཡིན། ཨོ་དེ་ནི་ད་གལ་ཆེན་པོ་གཅིག་ཞུ་ཡ་ལ། གཞན་གལ་ལ་ཡ་མེད། ད་ཡང་གལ་ཆེན་པོ་གཅིག་ཞུ་ཡ་དྲན་པ་བརྗེད་ཐོ་ཅིག་འདུག་ར། ཚ་ཁང་ནང་ལ་འཛུལ་དུས་མང་པོ་ཅིག་གིས་སྐྱེ་དམན་དེ་འདྲ་གིས་འགྱིག་གི་འགྱིག་དམ་ནང་ལ་ཆུ་དང་ཇུས་ཁྱེར་ནས་ཡོང་གི་འདུག་དེ་རྩ་ནས་མ་ཁྱེར་རོགས་གྱིས། འདི་ནང་ལ་ཚད་པ་ཚ་དྲགས་ནས་འགྱིག་དེ་ཤོར་འགྲོ་དུས་དེ་མཐོང་ཡོང་དུས་གཟུགས་པོ་ལ་ཀན་སར་གྱི་ན་ཚ་བཟོ་ཡ་ཉེན་ཁ་ཡོད་རེད། གལ་སྲིད་འཁྱེར་དགོས་ན་འདི་འདྲས་ཇ་དམ་དེ་འདྲས་ལྕགས་ཀྱི་བཟོས་རྒྱག་རྒྱུ་དེ་འདྲས་ཡག་པོ་ཡོད་རེད། དེ་འཁྱེར་ན་ཆུ་འཁྱེར་ན་སྐྱོན་གྱི་མ་རེད་ཞུ་ཡ་ཡིན། ག་ཡིན་ཟེར་ན་ཁོ་ནང་ལོགས་ནས་བཞུར་གྱི་ཡོད་མ་རེད་བ། འོ་དེ་ཐུགས་ལ་བཞག་རོགས་གྱིས། ད་མཐའ་མའི་མཐའ་སྡོམ་དེ་ལ་དེ་ག་ས་རང་ཡིན། དེ་ནས་ཐུགས་རྗེ་ཆེ། སྤྲོ་པོ་ཡོང་བའི་རེ་བ་ཡོད། བཱའི་བཱའི། བཱའི་བཱའི། དེ་ནས་ང་གཉིས་སྐར་མ་20་བསྡད་ཨ་ནི་ནང་ལ་ལོག་ཡིན། ཨོ་ཁེ། ཨོ་ཡ་ད་ཉན་ཡ་རེད་ད་ད་ན། སྐར་མ་དེ་ཉན་ད། ད་ཉན་ཡ་རེད་ཀོ། སྔོན་ན་ཡག་པོ་མ་བརྒྱབ་པ་ཉན་ཡ། ད་སྔོན་ན་མ་བརྒྱབ་པ་ཉན་ཡ་རེད། ཡ་ཡ་ད་ང་ཕོན་འདི་མར་བཞག་ག་འགྲོ་གི་ཡིན། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ཚ་བོ་རེད་སྔོན་ན་རྒྱལ་ཚ་ཁོ།